བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139བོད་ཟླ་6པའི་ཚེས་2དང་། ཕྱི་ལོ་2012ཟླ་བ་7པའི་ཚེས་21གཟའ་སྤེན་པའི་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། བཀའ་བློན་ཁྲི་པ་མཆོག་གིས་གཟའ་ཕུར་བུའི་ཉིན་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་མ་རི་ཡ་ཨོ་ཊེ་རོ་མཆོག་དང་ཐུག་འཕྲད་གནང་འདུག་ཁོང་རྣམ་གཉིས་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་གོ་བསྡུར་གནང་ཡོད་པ་རེད་འདུག་ལྕམ་སྐུ་ཨོ་ཊེ་རོ་མཆོག་ནི་ཕྱི་ལོ་2009ཟླ་བ་10པའི་ཚེས་1ཉིན་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པར་བསྐོ་གཞག་གནང་བ་ཞིག་རེད། ད་ལན་བཀའ་བློན་ཁྲི་པ་མཆོག་གིས་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་སྐུ་ཞབས་ཇོན་བྷེ་ནར་མཆོག་དང་། གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཇོན་ཁེ་རི་མཆོག་དང་། ཇོན་མེ་ཁེན། ཇོ་ལི་བར་མན་སོགས་ཨ་རིའི་གྲོས་ཚོགས་ཀྱི་མི་སྣ་ཁག་ཅིག་དང་། གཞུང་འབྲེལ་མི་སྣ་མང་པོ་ཞིག་ཐུག་འཕྲད་གནང་ནས། བོད་ནང་རང་ལུས་མེར་སྲེག་གི་གནད་དོན་དང་། འགྲོ་བ་མིའི་ཐོབ་ཐང་སྐོར། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་སྐོར་སོགས་ཀྱི་ཐོག་ལ་གོ་བསྡུར་ལྷུག་པོ་གནང་ཡོད་པ་རེད་འདུག་དེ་བཞིན་དུ་ཨ་རིའི་གཞུང་མང་ཡོངས་ནས་བོད་དོན་ཐོག་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། མུ་མཐུད་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཡང་ཞུས་ཡོད་པ་རེད། ཐེངས་འདིའི་མཛད་འཆར་སྐབས་ད་དུང་བཀའ་བློན་ཁྲི་པས་ཨ་རིའི་རྒྱལ་སའི་མངའ་ཁུལ་གནས་སྡོད་བོད་རིགས་ཚོར་ཐུག་འཕྲད་ཀྱི་གསུང་བཤད་གནང་འདུག་མཛད་འཆར་ལྟར་ན། ད་རིང་ཚེས་21ཉིན་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་དུ་གསུང་བཤད་གནང་རྒྱུ་དང་། དེ་ནས་ཚེས་24ཉིན་ཕྱིར་རྡ་རམ་ས་ལར་ཕེབས་འབྱོར་གནང་གི་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟླ་བ་7པའི་ཚེས་12ནས་18བར་ཤྲི་རི་ན་གར་མངའ་སྡེའི་བློན་ཆེན་ལས་ཁུངས་དང་ཁུལ་དེར་གནས་སྡོད་བོད་རིགས་ཁ་ཆེའི་མཐུན་ཚོགས་བཅས་ནས་གདན་ཞུའི་གསོལ་འདེབས་ཞུས་པ་བཞིན། ཆིབས་བསྒྱུར་བཀའ་དྲིན་བསྐྱངས་ནས་མང་ཚོགས་ལ་བཀའ་སློབ་དང་། ཤྲི་རི་ན་གར་རྟེན་གཞི་བྱས་པའི་ཆོས་ལུགས་འདྲ་མིན་གྱི་ལྷ་ཁང་ཁག་གསུམ་ལ་གནས་གཟིགས་ཀྱིས་ཐུགས་སྨོན་མཛད་པ་སོགས་མཛད་འཕྲིན་རྒྱ་ཆེ་ཞིག་བསྐྱངས་ཡོད་པའི་སྐོར་ལ། ཕྱི་དྲིལ་བོད་ཡིག་ཚན་པའི་སྤྱི་ཁྱབ་རྩོམ་སྒྲིག་པ་སྐལ་བཟང་མཁས་གྲུབ་ལགས་དང་བཅར་འདྲི་ཞུས་པ་ཞིག་གཟིགས་རོགས་གནང་། སྐལ་བཟང་མཁས་གྲུབ་ལགས། ད་ལན་སྐྱབས་མགོན་རིན་པོ་ཆེ་ཇམ་མུ་ཀ་ཤི་མིར་གྱི་ཁུལ་ལ་ཡ་ཆིབས་བསྒྱུར་གྱི་ཆ་ཚང་འདྲ་ཅིག་བཅར་ཡ་བྱུང་ཤག་བྱས་ཙང་མཁས་གྲུབ་ལགས་ངོས་ནས་ད་ལན་གྱི་ཆིབས་བསྒྱུར་དེའི་སྐོར་སྙིང་བསྡུས་ཅིག་གསུང་རོགས་གནང་ཞུ་ཡིན། ད་རེས་སྐྱབས་མགོན་རིན་པོ་ཆེ་ཕ་གིའི་ཇམ་མུ་ཀ་ཤི་མིར་གྱི་ད་རྒྱལ་ས་སི་རི་ན་གར་ལ་ཡང་ཆིབས་བསྒྱུར་གནང་བྱས་མཛད་འཕྲིན་དེ་ཚོ་ཧ་ལས་པ་རྒྱས་པོ་བྱུང་སོང་། བྱས་ཙང་དང་པོ་དེ་སྐྱབས་མགོན་རིན་པོ་ཆེ་ཏ་རིག་12ཉིན་ལ་ཕ་གིའི་ཞབས་སོར་འཁོད། 12ཉིན་ལ་ཞབས་སོར་འཁོད་དུས་ད་ད་རེས་གདན་འདྲེན་ཞུ་མཁན་གཙོ་བོ་དེ་ཇམ་མུ་ཀ་ཤི་མིར་གྱི་ད་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་ཁོ་རང་རང་གི་མངའ་སྡེ་གི་རེད་ཤག་བྱས་ཙང་མངའ་སྡེ་བློན་ཆེན་ཨོ་མར་ཨབ་ཏུ་ལ་ཁོ་རང་རང་ཕ་གིའི་གནམ་གྲུ་ལ་བཅར་བྱས། ཁོ་རང་ཕེབས་འགྲོ་དང་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུས་སོང་རེད། དེ་ག་རེ་ཟེར་བཞུགས་གནས་མགྲོན་ཁང་། བྱས་ཙང་བཞུགས་གནས་མགྲོན་ཁང་ལ་གདན་འདྲེན་ཞུས་དུས་བཞུགས་གནས་མགྲོན་ཁང་གི་མདུན་དེ་ལ་ཨ་ནི་ལ་དྭགས་ཁུལ་ནས་ཡིན་པ་དང་། ཨ་ནི་ཁ་ཆེ་ང་ཚོ་བོད་རིགས་ཁ་ཆེ་ཁ་རྒན་པ་ཁག་ཅིག་བཅར་བྱས། ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་མེ་ཏོག་ཕུལ་ཡ་རེད། ཁ་མཇལ་དར་ཡར་བསྐྱལ་ཡ་རེད། ཨ་འཚམས་འདྲི་ཞུ་ཡ་རེད། དེ་འདྲ་བྱས་བྱས་ཨ་ནི་ཞེ་དྲག་རྒྱས་པོ་བྱུང་སོང་། ཐེངས་དང་པོ་དེ། ད་དེ་ནས་ཏ་རིག་13ཉིན་དེ་སྐྱབས་མགོན་རིན་པོ་ཆེ་དབུ་ངལ་གསོ་གནང་རེད། ད་ཏ་རིག་14ཉིན་དེ་ད་མཛད་འཕྲིན་གཙོ་བོ་དེ་འདི་ཉིན་རེད། མཛད་སྒོ་དེ། མཛད་སྒོ་དེ་འདིར་གནང་རེད། སློབ་གྲྭའི་མདུན་ཐང་དེར། ཐང་དེ་མ་ཞུ་ཡོད་མ་རེད། དེ་ཚོ་སློབ་གྲྭའི་མདུན་ཐང་དེ་ལ་མཛད་སྒོ་ཚོགས་བྱས། ད་མཛད་སྒོ་དེ་ལ་གཙོ་བོ་དེ་སྐུ་མགྲོན་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་བྱས། ཨ་ནི་ཨོ་མར་ཨབ་ཏུ་ལ་ད་ལྟ་ཅིབ་མི་ནི་སི་ཊར་ཁོང་རང་བྱས། ཨ་ནི་ས་གནས་འདི་གི་མངའ་སྡེ་འདི་གི་ཡུལ་སྐོར་སྤྲོ་འཆམ་བློན་ཆེན་ངག་དབང་རིག་འཛིན་ལགས་ཞུ་ཡི་འདུག་ལ་དྭགས་པ་ཅིག་ཁོ་རང་བྱས། ཨ་ནི་ང་ཚོའི་བོད་མི་མང་སྤྱི་འཐུས་ཚོགས་གཙོ་ཕེབས་ཤག་བྱས་ཙང་ཨ་ནི་ང་ཚོས་ཁོ་ཚོའི་རྣམ་པ་ལྷན་རྒྱས་ཡར་གདན་འདྲེན་ཞུས་བྱས། ཨ་ནི་མཛད་སྒོ་ཚུགས་བྱས། མཛད་སྒོ་ཐོག་མ་ལ་ཨ་ནི་སློབ་གྲྭའི་སློབ་སྤྱི་གིས་མཛད་སྒོ་ངོ་སྤྲོད་བྱས། སྐྱབས་མགོན་རིན་པོ་ཆེ་ལ་ཕེབས་བསུའི་གསུང་བཤད་གནང་། དེའི་མཇུག་ལ་སྤུ་གུ་ཚོས་ཨ་ནི་ཅིག་འཁྲབ་སྟོན་ཁག་ཅིག་ཞུས། ཨ་ནི་ཨོ་མར་ཨབ་ཏུ་ལ་དེ་སྔ་ཅིབ་མི་ནི་སི་ཊར་མངའ་སྡེའི་བློན་ཆེན་གྱིས་བཀའ་སློབ་གསུང་བཤད་གནང་། སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་གནང་། འདི་འདྲ་བྱས་ནས་རྒྱས་པོ་ཞེ་དྲག་བྱུང་སོང་། དེའི་སྒང་ལ་ད་དམིགས་བསལ་ཅིག་ག་རེ་བྱས་གནང་སོང་ཞུས་ན། སློབ་གྲྭའི་སྤུ་གུ་ཚོས་ད་སྐྱབས་མགོན་རིན་པོ་ཆེ་གི་སྐུའི་མཛད་ཁུར་གསུམ་ཡོད་ར། མཛད་ཁུར་གསུམ་དེ་ངོ་སྤྲོད་བྱས། མཛད་ཁུར་དེ་ཚོ་པང་ལེབ་ཅིག་གི་ནང་ལ་བྲིས་ཤག་བྲིས་བྱས་ཨ་ནི་དེ་ཚོ་མི་མང་ལ་ངོ་སྤྲོད་ཞུས། ད་ད་རེས་ནས་བྱས་ང་ཚོའི་སློབ་གྲྭའི་ནང་མི་སློབ་ཕྲུག་ཚོས་མཛད་ཁུར་དེ་ཚོ་ང་ཚོས་ཁས་ལེན་ཞུ་གི་ཡིན་ཟེར་ནས་དམ་བཅའ་ཕུལ། སྐྱབས་མགོན་རིན་པོ་ཆེ། ཨ་ནི་སློབ་གྲྭའི་གི་རྒན་བདག་གིས་ཚུར་ཕྱོགས་དེར་ས་ཡིག་བརྒྱབ། ཕར་ཕྱོགས་དེར་སྐྱབས་མགོན་རིན་པོ་ཆེ་མཚན་རྟགས་ཞུས། ཨ་ནི་དེའི་རྦད་དེ་ཅིག་ཡིག་བྱང་བཀལ་ཡས་བཟོས། སློབ་གྲྭར་བཀལ་ཡག་པོ་ཞིག་བཟོས་ཤག་འོ་འདི་དམིགས་བསལ་གསར་བ་ཞིག་རེད། ཨ་འདི་མདོར་བསྡུས་ཞུས་ན་འདི་འདྲ་བྱས། ད་14ཉིན་འདི། 14ཉིན་འདི་ད་མི་མང་2000ལྷག་ཙམ་ཕེབས་ཤག་དེ་ནང་ནས་མང་བ་འདི་ད་ང་ཚོ་བོད་རིགས་ཁ་ཆེ་བྱས། ཨ་ནི་སྐུ་མགྲོན་བྱས། འོ་འདི་འདྲ་རེད་ཤག་ད་ཏ་རིག་14ཉིན་དེ་གཙོ་ཆེ་ཤོས་ཀྱི་མཛད་སྒོ་ཏ་རིག་14ཉིན་དེ་རེད། ཨ་ནི་དེ་ཉིན་གུང་རྒྱབ་ལ་ཁ་ཆེ་ཁ་རྒན་པ་ཚོ་ལ་མཇལ་ཁ། སློབ་གྲྭའི་ཨ་ནི་དགེ་རྒན་དང་ལས་བྱེད་མཇལ་ཁ། གསུང་མོལ་དཔེ་རྒྱས་པོ་བྱུང་སོང་། དེ་འདྲ་བྱས་བྱས་ཏ་རིག་14དེ་འདུག་རྫོགས་བྱས། མདོར་བསྡུས་ཞུས་ན། ད་ཏ་རིག་15ཉིན་དེ་ཡ་གའི་སི་རི་ན་གར་ལ་ཡ་ཨ་ནི་ལ་དྭགས་ནས་སློབ་སྦྱོང་གནང་མཁན། ཆེད་ལས་སློབ་སྦྱོང་གནང་མཁན་ཨ་ལས་བྱེད་མང་པོ་ཞེ་པོ་ཅིག་འདུག་ཁོང་ཚོས་ཡང་ཅིག་སྐྱབས་མགོན་རིན་པོ་ཆེ་ལ་ཅིག་འབོད་སྐུལ་ཞུས། ཅིག་གསོལ་འདེབས་ཞུས་བྱས། ཨ་བཀའ་སློབ་ཅིག་གནང་བྱུང་བ་ཅིག་ཨ་ནི་ད་ལྟ་འདི་གི་མངའ་སྡེའི་ཨ་ནི་ཡུལ་སྐོར་སྤྲོ་འཆམ་གྱི་ལས་ཁུངས་དེ་ལ་ཚོགས་ཁང་ཆེན་པོ་དེ་ལ་ ཨ་ནི་ལ་དྭགས་ཁུལ་ནས་ཡིན་པ་ལས་བྱེད་དང་སློབ་སྦྱོང་བྱེད་མཁན་མང་ཤོས་ཅིག་1000་ལྷག་ཕལ་ཆེར་ཡོད་འགྲོ། དེ་འདྲ་ཅིག་ལ་བཀའ་སློབ་གནང་། རྒྱ་དུ་སློབ་སྦྱོང་གལ་ཆེན་པོ་ཡིན་པ་དང་དུས་རབས་21་པའི་ང་ཚོ་ནང་པ་ཅིག་བྱེད་དགོས་ཀྱི་ཡོད་པ་དང་། སློབ་སྦྱོང་དེ་རྦད་དེ་གལ་ཆེན་པོ་ཡིན་དུས་ཁྱེད་ཚོ་སེམས་ལ་བཞག་དགོས་རེད། བཀའ་འགྱུར་བསྟན་འགྱུར་དུ་ཨ་ནི་སློབ་གྲྭའི་སློབ་དེབ་རང་བརྩིས་ནས་ཁྱེད་ཚོ་སྦྱང་ཟེར་བྱས་ནས་བཀའ་སློབ་རྒྱས་པོ་ཞེ་པོ་གནང་སོང་། ད་དེ་བྱས་ནས་ཏ་རིག་13་བྱས་14་བྱས་15་ལ་འདི་རུ་བ་16་ལ་དབུ་ངལ་གསོས། 17་ཉིན་དེ་ད་ཡང་ཅིག་ཆོས་ལུགས་རིས་མེད་ཀྱི་སྐྱབས་མགོན་ཚོའི་ད་མཛད་འཕྲིན་ཆེན་པོ་ཅིག་རེད། དེ་ཆོས་ལུགས་རིས་མེད་ཀྱི་དགོན་པ་ཁག་ཅིག་ལ་ཆིབས་བསྒྱུར་གནང་རེད། ད་དང་པོ་དེ་ཡ་གི་ལ་ཧིན་དིའི་ལྷ་ཁང་ཅིག་འདུག་དེ་ལ་ཆིབས་བསྒྱུར་གནང་། དེ་ལ་གསོལ་འདེབས་གནང་། སྨོན་ལམ་གནང་། ཨ་ནི་འདི་གི་ཨ་ནི་དགོན་བདག་མཇལ་ཁ་གནང་། དེ་ཚར་བ་དང་ཚུར་ཕེབས་ནས་ཆོས་གཞིས་དེ་ལ་ཨོ་མར་ཨབ་ཏུ་ལ་གི་ད་མེས་པོ་རྣམས་ཀྱི་བང་སོ་དང་། བང་སོ་ཡང་ཆིབས་བསྒྱུར་ཅིག་གནང་། སྐྱབས་མགོན་ཅིག་དེ་ལ་གསོལ་འདེབས་སྨོན་ལམ་གནང་། དེ་ཚར་བ་དང་ཨ་ནི་ཚུར་ཕེབས་ནས་དེ་ལ་འདི་ཁ་ཆེ་གི་ལྷ་ཁང་སྐད་གྲགས་ཆེན་པོ་ཞིག་འདུག་འོ་འདི་ལ་ཆིབས་བསྒྱུར་གནང་ནས་ཨ་ནི་གསོལ་བ་སྨོན་ལམ་དང་ལྷན་རྒྱས་ལ་ཨེ་རེ་གསོལ་འདེབས་སྨོན་ལམ་གྲུབ་པ་ད་ལྟ་ཐ་མ་དེ་འདིར་སིག་གི་ལྷ་ཁང་དུ་གུར་དུ་ཝ་རེ་དེ་ལ་ཆིབས་བསྒྱུར་གནང་བྱས། ཨ་ནི་གུར་དུ་ཝ་རེ་ཁོ་རང་ཚོ་དེ་བས་ཨ་ནི་གཟབ་རྒྱས་རེ་ཞིག་ཕེབས་བསུ་གཟབ་རྒྱས་ཞུས། སྐྱབས་མགོན་རྗེ་ལ་སྙན་སྒྲོན་དུ་ཞུས། དེ་ནི་ད་དེ་ཞེ་དྲག་ཞུས། ཨ་སྐྱབས་མགོན་རྗེ་གི་ཐུགས་མཉེས་པོ་ཞེ་པོ་བྱུང་། སིག་གི་ལྷ་ཁང་ལ་ལྷན་རྒྱས་ལ་ཨ་ནི་གསོལ་འདེབས་སྨོན་ལམ་དང་བཀའ་སློབ་དང་ཞེ་དྲག་གནང་བྱས། ཨ་ནི་གཙོ་བོ་དེ་མཛད་འཕྲིན་འདུག་སེ་ཞིག་ཚར། ད་དེ་ཚར་ནས་ཏ་རིག་སང་ཉིན་དེ་ཏ་རིག་18་ལ་ཨ་ནི་ལ་དྭགས་ལ་ཡར་ཆིབས་བསྒྱུར་གནང་བྱས། མདོར་བསྡུས་འགྲོ་ཡི་འདི་འདྲ་འདུག་ད་ལྟ་ཤྲི་ན་གར་ཁུལ་ལ་ཡོད་པའི་བོད་རིགས་ཁ་ཆེ་ཚོས་སྤྱིར་བཏང་བོད་པ་སྤྱི་ཚོགས་དང་1959་ལོ་ལ་ཡ་རྒྱ་མིས་བོད་ནང་ལ་ཡ་བཙན་འཛུལ་བྱས་པའི་རྗེས་ནས་ཅིག་ཚུར་བྲོས་བྱོལ་ཕེབས་པ་དེ་འདྲ་ཡིན་ན་ག་འདྲ་ཡིན་ན། ད་ཁོ་ཚོ་འདིར་ཤོག་ད་ཤྲི་ན་གར་ཁུལ་ལ་ད་ལྟ་ང་ཚོ་ཁམས་བོད་རིགས་ཁ་ཆེ་བ་ཚོ་བོད་པ་གཅིག་མཚུངས་ད་1959་ལོ་རྒྱ་མིས་བཙན་བཟུང་བྱས་པའི་མཇུག་ལ་ཨ་ནི་ཁོ་ཚོ་ཕ་གིར་བསྡད་མ་ཚུགས། ང་ཚོ་གཅིག་པ་རེད། ད་བོད་པ་ཚོ་བསྡད་མ་ཚུགས། ཚུར་ཆེད་དུ་ང་ཚོ་བོད་རིགས་གཅིག་པ་རེད། ད་བོད་རིགས་གཅིག་པ་སོང་ཙང་ཚང་མ་ལ་དཀའ་ངལ་གཅིག་པ་འཕྲད་ཅིང་། ཁོ་ཚོར་ཆ་བཞག་ང་ཚོར་ཆ་བཞག་ན་ཨ་ནི་དགོན་སྡེ་ཁག་གི་མཁན་པོ་བླ་མ་ཚང་མ་དེ་བཙོན་ལ་བཅུག་ཅིག་སྡུག་སྦྱོང་བཏང་མེད་བཟོ་རུང་། དེ་ནང་བཞིན་གྱི་ཁ་ཆེ་གི་ཆོས་དཔོན་ཚོ་ཚང་མ་བཙོན་ལ་བཅུག་གང་ལྟར་ལོག་ཡ་མེད་པ་བཟོས་སོང་། ཁོ་ཚོ་དཔེ་སྐད་ཞེ་དྲག་སྐྱོན་གྱི་འདུག་ཨ་ནི་ང་ཁོ་རང་ཚོ་ལ་ཏིག་སྟབས་ཡག་ག་ཅིག་ལ་སྐབས་དེ་དུས་ད་1958 57ཚོ 59འདྲ་དོ་རེད་ཤག་ད་ག་བདེ་སྐྱིད་གླིང་ལ་བདེ་སྐྱིད་གླིང་ག་ཟེར་དེ་ལ་རྒྱ་གར་གཞུང་གི་དེ་ཅིག་དེ་ཡོད་རེད། ག་རེ་ཟེར། གཞུང་ཚབ། གཞུང་ཚབ་པ་དེ་ཀ་ཤི་མིར་ནས་ཡིན་པ་མི་ཅིག་རེད་དོ། ཁ་ཆེ་ཅིག་ཡིན་ཙང་ཁོ་ཚོ་ལ་བརྩེ་བ་དེ་ཡོད་དུས་ཁོ་རང་གི་ཤུགས་སྐྱོན་བྱས། ད་ཁོ་ཚོ་མེས་པོ་དེ་ཚོ་ཀ་ཤི་མིར་ནས་རེད་ཤག་ད་ཁོ་རང་ཚོ་སྐྱབས་འཇུག་ཞུས། ཕར་ཚུར་བྱས་ཏེ་ཁ་མཇུག་ལ་རྒྱ་གར་གཞུང་དང་རྒྱ་མི་གཉིས་སྐད་ཆ་བཤད་ཅིང་། ཁོ་ཚོ་ཚུར་རྒྱ་གར་ལ་ཡོང་ཡ་ཅིག་མང་ང་དེ་ཀ་ཤི་མིར་ལ་ཡོང་། ཨ་ནི་ཁ་ཤས་ཨ་རབ། ཁ་ཤས་ཡ་གི་བལ་ཡུལ་དང་ཨ་ནི་ཀ་ལོན་སྦུག་དར་ཇི་ལིང་དེ་ཚོར་ཞུ་ཡ་ཕྱིན་ཅིག་འོ་འདུག་བྱས་ན་ཁོ་ཚོ་གཞི་ཐོག་མ་དེ་དེ་འདྲ་ཆགས་ཤག་ད་ལྟ་ཕ་གི་ལ་ཡ་ཁོ་རང་ཚོ་ཅིག་གི་ཚང་མ་རུག་རུག་རུ་བྱས་ཅིག་བོད་རིགས་ངོ་བོ་ཟིན་པའི་ཐོག་ནས་ཅིག་བཞུགས་ཡོད་ན་ག་འདྲ་འདྲ་ཅིག་བཞུགས་འདུག་ན། ད་ལྟ་ཁ་སང་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་ཉེ་ཆར་བོད་ལ་བཀའ་སློབ་ཅིག་གནང་བའི་ནང་ལོགས་ལ་ཡ་ཅིག་མཛད་སྒོ་ཅིག་སྐབས་ལ་ཡ་ཚང་མས་ཀྱིས་ཅིག་བོད་སྐད་སྐྱོན་བྱས་སྐྱབས་མགོན་རིན་པོ་ཆེ་ཐུགས་དགྱེས་ཤོས་ཀྱི་གནས་ཚུལ་བཀའ་སློབ་ཅིག་ཕེབས་བཞག་ན། ཁྱེད་གཉིས་གཉིས་ཆ་ལོག་གིས་བོད་སྐད་རྒྱབ་བྱས་ང་དཔེ་དགའ་པོ་བྱུང་། ཁྱེད་རང་ཚོ་ཨེ་ནི་བོད་རིགས་ཨེ་ནི་ཨི་སི་ལམ་ཉམས་ལེན་བྱེད་མཁན་འདི་ཡིན་འདི། ཆོས་བརྒྱུད་སོ་སོ་སོ་མི་འདྲ་ཡོད་རེད། ང་ཚོ་མི་རིགས་ག་ད་བོད་པ་ཆགས་བསྡད་ཀྱི། བོད་པའི་མི་རིགས་རང་ཆགས་བསྡད་ཀྱི་ཡོད་རེད། ཨེ་ནི་འགོ་སྟོད་འགོ་སྟོད་གཅིག་བྱས་ན་ད་ལ་དྭགས་ཕྱོགས་དེ་ནས་ཚུར་ཀ་ཤི་མིར་ཕྱོགས་དེ་བ་ནས་ཡོང་པ་རེད། རེད་དེ་ཡིན་ནའི་ཧ་ལམ་ལོ་400་ཅིག་རིང་ལ་ཡ་ད་གཞིས་ཀ་རྩེ། ལྷ་ས་རེད། གཞིས་ཀ་རྩེ་རེད། རྩེ་ཐང་རེད། དེ་ཚོ་ས་ཁུལ་ལ་ཡ་ཨེ་ནི་ད་མི་རབས་ཁ་ཤས་ཅིག་འདུག་གཞིས་ཆགས་བསྡད་བསྡད་མཁན་ཅིག་ངས་ནམ་རྒྱུན་རྟག་པར་སྔ་མོ་དང་པོ་ང་དེ་སི་རི་ན་གར་ཡོང་པའི་སྐབས་ལ་ང་དོ་སྣང་བྱུང་། དེ་དུས་ཨ་འདྲ་ག་ས་འདྲ་ད་ངས་དྲན་གྱི་མི་འདུག་འདི་བ་ཡི་ལགས་གཅིག་ཡོད། རྒྱ་བོ་ཆེ་ཆུང་ཆུང་ཞིག་སྤོ་ལགས་ཤིག་ལིའུ་ཤ་དང་ཁོ་གཉིས་སློབ་གྲྭ་གཅིག་པ་ཡིན་ས། འདི་ནས་ཨ་འདྲ་ག་ས་ཝ་ཧིད་རེད། ཝ་ཧིད། ཝ་ཧིད། ཨོ་ཝ་ཧིད། སྔ་མོ་ལྷ་ས་ཡ་ད་རེད། བོད་སྐད་དེ་བ་ཤ་ཡོད་རེད། བྱས་ཙང་བ་ད་ཁོ་ཚོའི་གྲས་གཅིག་ཁྱིམ་ཚང་ནང་ལོགས་ཡ་གཅིག་འཛིན་ཆས་སྒྲིག་སྟངས་དང་དེ་ཚོའི་གྲས་དེ་བོད་པ་ནང་བཞིན་བྱས་ནས་རེད་བ། ཨོ་ཁྱེད་འདུག་སེ་བསྡད་བསྡད་ཡོད་རེད། ད་གང་ལྟར་དུས་ད་ལྟ་བར་དུ་ང་རང་ཚོ་བོད་པ་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ང་རང་ཚོ་དུས་ད་ལྟ་བར་དུ་འབྲེལ་བ་འདུག་སེ་བསྡད་པ་རེད། ཕྱིན་ཆད་ཡིན་ནའི་དེ་སྔ་ད་ཁྱེད་རང་ཚོས་ད་ག་སོག་རེད། མི་ཁོངས་ནས་ང་ཚོ་རྡ་རམ་ས་ལའི་སྒྲིག་འཛུགས་ནང་ལ་ཡང་ལས་ཀ་བྱེད་མཁན་དེ་འདྲའི་སྔ་ཕྱི་རིམ་པ་ཁ་ཤས་བྱུང་ཡོད་རེད། ད་བར་སྐབས་བ་ད་དེ་ཆད་བསྡད་ཡོད་རེད། ཤེས་སོང་ང་། དེ་ངའི་རེ་བ་ལ་ཡ་ཁྱེད་རང་ཚོ་གཞོན་སྐྱེས་ཚོ་ནང་ལ་བུ་བུ་མོ་དབྱེ་བ་གང་ཡོད་མ་རེད། ཁྱེད་རང་ཚོ་སློབ་སྦྱོང་ཡོད་བསྡད་པ་ད་གཙོ་བོ་མི་སོ་སོ་སྒེར་གྱི་འདོད་པ་རེད། འདོད་པ་ཡོད་པ་ཞིག་དེ་འདྲ་བྱུང་ན། ཡ་ང་ཚོ་ཕ་གིའི་སྒྲིག་འཛུགས་ནང་ལ་ཡ་ཁྱེད་རང་ཚོ་མུ་མཐུད་ནས་སྤུ་གུ་གཉིས་གསུམ་རུ་དེ་འདྲ་ཡོང་ཐུབ་ན་ཤེས་སོང་ཨ། དེ་ཡང་ང་ཚོའི་འབྲེལ་བ་དེ་ཁོ་མུ་མཐུད་ནས་བསྡད་བསྡད་ཡ་གཅིག་དང་ང་ཚོ་ཨ་ད་བཙན་བྱོལ་ཞིག་བསྡད་བསྡད་ཡོད་རེད། གཅིག་བཙན་བྱོལ་ཞིག་བསྡད་པའི་རིང་དེ་ང་ཚོ་སྐྱིད་སྡུག་མཉམ་མྱོང་བྱས་ནས་འདུག་བསྡད་ན། མ་འོངས་པ་ལ་ཡང་ང་ཚོ་གཅིག་གི་བོད་པའི་གནས་ཚུལ་ཏན་ཏན་སྔ་ཕྱི་མ་གཏོགས་འགྱུར་བ་ཏན་ཏན་འགྲོ་གི་རེད། དེ་འདྲའི་གཅིག་གི་སྐལ་བཟང་དུས་བཟང་གཅིག་གི་དུས་ཚོད་ཤར་བའི་ཁ་ཐུག་ལ་ཁྱེད་རང་ཚོ་མང་པོ་ཅིག་ཏན་ཏན་བོད་ལ་ཕར་ལོག་ཡག་གི་ཁྱེད་རང་ཚོ་འདོད་པ་ཡོད་རེད། པཱ་ལགས་ལོག་གི། ཨོ་བཅར་གི་ཡིན་ས་ཅིག་ཡ། བྱས་ཙང་ཀ་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་དཀའ་ལས་བརྒྱབ་པའི་ཁ་ཐུག་ལ་མཉམ་དུ་ལ་དཀའ་ལས་བརྒྱབ། ཕྱིན་ཆད་ཅིག་དཀའ་ལས་བརྒྱབ་པའི་འབྲས་བུ་སྐལ་བཟང་དུས་བཟང་ཅིག་ཡོང་པའི་ཁ་ཐུག་ལ་ང་རང་ཚོ་ཚང་མ་ལོག་དགའ་ཞིང་སྤྲོ་ཞིང་གཟི་བརྗིད་ལྡན་པའི་ངང་ནས་ཡང་སོ་སོའི་ལུང་པ་ཕར་སླེབས་ཐུབ་ཡ་ཅིག་བྱུང་ན་དེ་ཡག་པོ་འདུག་ག་ཤེས་སོང་ཨ། ཙང་ཁྱེད་རང་ཚོ་ལས་བྱེད་པ་ཁ་ཤས་ཡ་དེ་ནས་ཡོང་ཐུབ་ན་དེ་ཁྱེད་རང་ཚོ་སེམས་ལ་བཞག་རེད་བ། སོ་སོའི་བློ་ལ་བབ་པ་ཅིག་དགོས་རེད། འདོད་པ་བབ་པ་ཤེས་སོང་ཨ། འདུག་སེ་ཨ། ཨེ་ནི་ཨ་ད་དེའི་སློབ་གྲྭའི་ཐོག་ལ་ཨ་ད་བར་དུ་འགྲོ་སོང་ད་ཅིག་ང་ཚོ་དེ་མ་གཞི་བཙན་བྱོལ་བ་རེད། དེ་ཡིན་ནའི་ཕྲན་བུ་ཕྲན་བུ་ང་ཚོ་ཞབས་འདེགས་བསྒྲུབས་ཡོད་རེད། མ་འོངས་པ་ལ་ཡང་ཁྱེད་རང་ཚོ་དེ་ཡང་དམིགས་བསལ་གྱི་ཡང་དངུལ་གྱི་དཀའ་ངལ་འཕྲད་ནས་ཡང་དངུལ་དགོས་མཁོ་འདྲ་བྱུང་ན་མ་གཞི་ས་གནས་གཞུང་ནས་རོགས་བྱེད་ཀྱི་རེད་ལ། ཡང་དམིགས་བསལ་གྱི་ཅིག་ཡང་ང་ཚོར་ལབ་དགོས་འདྲ་བྱུང་ན་ཁྱེད་རང་ཚོ་ཐུགས་འཛིན་མེད་པ་ཅིག་ཁ་ཐུག་ལབ་ཤོག་ཨ། ཤེས་སོང་ཨ། ཨོ་ད་དེ་ག་རེ་ཁྱེད་རང་ཚོ་དེ་རོགས་བྱེད་ཐུབ་ཡ་ཡོད་པ་དེ་ངེས་པར་དུ་ད་ང་ཚོའི་ལས་འགན་རེད། ང་རང་ཚང་མ་ལོག་པའི་དངོས་གནས་དྲང་གནས་དམ་ཚིག་གཙང་མ་ལ་རྒྱ་ཞེན་ཁོག་གཅིག་སྒྲིལ་ཞེ་དྲག་ཡག་པོ་ཡིན། ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། Thank you very much. Thank you. ཕ་ག་ལས་ད་དེ་ཅིག་ག་འདྲ་ཞུ་ཤག་ཟེར་ན་ད། ཁོ་ན་ཚོ་དངོས་གནས་གསུང་དེ་བོད་སྐད་དེ་དངོས་གནས་ལྷ་སའི་གསུང་དེ་ངོ་མ་སྐྱོན་གྱི་འདུག་ད་དངོས་གནས་དྲང་གནས་ད་མི་རབས་རྒན་པ་ཚོ་ད་ཧ་ལས་པའི་ཡག་པོ་སྐྱོན་གྱི་འདུག་ད་ཁོ་ན་ཚོ་ཞུ་སྟངས་འདྲ་བོ་དེ་གང་ཡིན་ཟེར་ན་ད་རིམ་པ་གསུམ་ལ་དབྱེ་ནས་ཞུ་དགོས་རེད། གང་ཡིན་ཟེར་ན་དང་པོ་དེ་ཕ་ནས་བོད་ནས་ཕེབས་འགྲོ་ལ་ཐོག་མ་ཞུ་ས་དེ་ཨིད་གར་ཟེར་དེ་རེད། ཨིད་གར་དེ་ཐོག་མ་བོད་ནས་སླེབས་ནས་ཞུ་ས་དེ་ཆ་དེ་ལ་དང་པོ་ག་འདྲ་ཞུ་ཟེར་ན་གུར་འབུམ་ནས་ང་གུར་ནང་ཞུ། རྒྱ་གར་གཞུང་ལ་ཡར་ཞུ་མར་ཞུ་ནས་ཁག་མ་ཐབས་ཆག་རེ་ཅིག་དེ་རག་ན་ཤག་ཨིད་གར། དེ་ལ་རག་ནས་1900 ག་བ་རེད། སྐྱབས་མགོན་ཆེ་1975ལ་ཡར་ཆིབས་བསྒྱུར་གནང་འདུག་ཆིབས་བསྒྱུར་གནང་བྱས་ད་ཐོག་མ་དེ་དེ་ལ་ཆིབས་བསྒྱུར་གནང་ཤག་ཁོ་རང་ཚོས་སྐྱབས་མགོན་ཆེ་ཞུས། ད་ཁོ་ཚོ་བསྡད་ས་ཞིག་དགོས་ཀྱི་འདུག་འགྲིག་མི་འདུག་ཟེར། ཁོ་རང་ཚོ་སྐྱབས་མགོན་ཆེ་ཞུས་དུས་སྐྱབས་མགོན་ཆེ་གིས་ཨ་ནི་སྐབས་དེའི་མངའ་སྡེ་བློན་ཆེན་ཨོ་མར་ཨབ་དུ་ལ་གིས་ད་དེ་སྤོ་ལགས་དྲན་ཤག་ཁོ་རང་ཚོ་སྐྱབས་མགོན་ཆེ་ཞུས་བྱས་ཨ་ནི་ཁོ་ཚོས་ད་ལྟ་ང་ཚོ་བོད་རིགས་ཁ་ཆེ་ཚོ་ལ་འདི་ཞིག་གནང་ཤག་ས་ཆ་ཞིག་གནང་ཤག་ས་ཆ་དེ་ཧ་ཝལ་ཟེར་དུ་རེད། ད་ལྟ་དེ་ས་ཆ་གསར་བ་དེ་གཞིས་ཆགས་གསར་བ་དེ་རྙིང་པ་དེ་གཅིག་ཡོད་པ་ད། ད་ལྟ་གསར་བ་དེ་ཧ་ཝལ་ཟེར་དུ་ཧ་ཝལ་དེ་ལ་གཉིས་འདུག་གུལ་ཤན་ཊི་བེ་ཊན་ཀོ་ལོ་ནི་ཟེར་གྱི། གུལ་ཤན་བོད་པའི་ཨ་ནི་ཅིག་ཁ་སོ་རེད། ཁོར་ཡུག་ཟེར་རེད། དེ་འདྲ་ཅིག་དང་ཧ་ཝལ་བོད་རིགས་ཁ་ཆེ་ལྟེ་གནས་ཟེར་གཉིས་འདུག་འོ་ད་དེ་ཚོ་གཅིག་རེད་ཤག་ད་དེ་ལ་ཚུར་སྤོས་རག་ཤག་གཞུག་གུ་དེ་ལ་ཐོང་སྤོས་དེ་ག་དུས་རག་སོང་1988ལ་སྐྱབས་མགོན་ཆེ་ཆིབས་བསྒྱུར་གནང་ཤག་དེ་དུས་ཁོ་ཚོ་དེ་ལ་སྤོས་པ་ད་དེ་གི་དགོན་ཆེན་གི་སོ་སོ་ད་དེ་མཉམ་དུ་ལ་ཡ་ཨ་ནི་དེ་སྐྱབས་མགོན་ཆེ་དེ་རེ་ཞུ་བྱས། ད་དེ་སྐྱབས་མགོན་ཆེ་ཕེབས་ཐེངས་གཉིས་པ་དེ་ཆིབས་བསྒྱུར་གནང་ཐེངས་གཉིས་པ་དེ་རེད་ཤག་བྱས་ཙང་ཁོ་ཚོ་དེའི་ནང་ལ་གཅིག་ཆགས་ཤག་ད་དེའི་འཁྲིས་ད་རང་ཧ་ཝལ་གི་འཁྲིས་ད་རང་ལ་Tibetan Public School བོད་པའི་སློབ་གྲྭ་བོད་རིགས་ཁ་ཆེའི་སློབ་གྲྭ་དེ་ཚུགས་ཤག་སློབ་གྲྭ་དེ་ད་ལྟ་བར་དུ་འཛིན་གྲྭ་སྔོན་འགྲོའི་འཛིན་གྲྭ་ནས་འཛིན་གྲྭ་10པ་བར་དུ། ཡིན་རྒྱུ་སློབ་གྲྭ་དེ་བོད་རང་ལ་ཁ་ཆེའི་སློབ་གྲྭ་ཡོད་ར་སྔ་མ། འོ་འདི་གི་རྒྱུན་དེ་ཚུགས་ཐུབ་པ་ཡིན་གསུངས་འདུག་སྔ་མ་དེ་སློབ་གྲྭ་དེ་ཆེན་པོ་མེད་པ་བྱས་ཆུང་ཆུང་ཡོད་ར་གསུངས། ད་ཕྱིས་སུ་བོད་གཞུང་ང་ཚོ་ཅིག་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་འགྲོ་གྲོན་རོགས་པ་གནང་བྱས་སློབ་གྲྭ་ཡག་པོ་ཞིག་འདུག་ཡག་ཐག་ཆོད་འདུག་ད་དེའི་ནང་ལ་སློབ་ཕྲུག་ཆ་བཞག་ན་555ཙམ་ཞིག་ཡོད་ར། དེ་འདྲ་ཅིག་བྱས་དེའི་ནང་ལ་བོད་རིགས་ཕལ་ཆེར་བོད་རིགས་ཁ་ཆེའི་སློབ་ཕྲུག་70དེ་འདྲ་ཞིག་འདུག་ད་དེ་ཡོད་དུས་ཨ་ནི་ཁོ་ཚོ་ལ་སློབ་ཚན་འདི་གཙོ་བོ་དབྱིན་ཇི་བྱས་ཨུར་དུ་བྱས་ཀ་ཤི་མི་རི་སྐད་ཡིག་བྱས་ཨ་ནི་ང་ཚོ་བོད་ཡིག་འདུག་བོད་ཡིག་འདི་ཕྱིས་སུ་ད་ལོ་ཁ་ཤས་ཤིག་ཕྱིན་ཤག་བསླབས་ནས། ད་བོད་ཡིག་འདི་སྐད་ཡིག་གསུམ་པའི་ནང་ལ་རེད་ཤག་ད་ཡིག་ཚད་བཏང་མ་དགོས་བྱས་ཡིག་རྒྱུགས་བཏང་མ་དགོས་བྱས་ང་སྦྱང་འདོད་ཡོད་དུ་ལ་བསླབ་ཉན་ཞིག་ད་སློབ་གྲྭའི་དགེ་རྒན་འདི་ཡང་བོད་ཤེས་རིག་ལས་ཁུངས་ནས་ངོ་སྤྲོད་བྱས་བྱས་ད་འདི་ཡག་ཐག་ཆོད་འདུག་ལགས། ད་ད་ལན་སྐྱབས་མགོན་རིན་པོ་ཆེ་ཕ་གི་ལ་ཡ་ཅིག་རྒྱུན་རིང་པོ་བྱས་ལ་ཡ་ཕལ་ཆེར་ལོ་24ཟིན་འདུག་དེའི་སྐབས་རྗེས་ལ་ཡ་ཅིག་ཆིབས་བསྒྱུར་གནང་བ་དེ་ལ་ཡ་ཅིག་ཁོ་རང་ཚོའི་ངོས་ནས་ཅིག་གུས་བརྩི་དང་ཅིག་དགའ་ཚོར་འདྲ་ག་འདྲ་ཞིག་གནང་གི་འདུག་ད་སྐྱབས་མགོན་ཕ་ག་ཆིབས་བསྒྱུར་གནང་དུས་ད་ཁོ་རང་ཚོ་འབྲེལ་བ་འཕྲོད་ཚུལ་ད་དཔེ་ཉོ་ཅིག་དགའ་ཚོར་ཆེན་པོ་ཞུ་འབྲེལ་བ་ཟེར་ཡ་མི་འདུག་ད་བོད་རིགས་ཁ་ཆེ་ཡིན་བོད་པ་གཅིག་པ་རེད། ད་ཁོ་ཚོས་གསུངས་འདུག་ང་ཚོས་ཨ་ནི་བོད་ལ་ཆ་བཞག་ན་ང་ཚོ་རྒྱལ་པོ་རེད། ད་ལྟ་དེ་ནི་དབུ་ཁྲིད་རེད། ཧ་ལས་པའི་སྐྱབས་མགོན་ཆེ་དེ་ལ་ང་ཚོ་དེ་ལ་ཨ་ནི་ ཞབས་སོར་འཁོད་པ་དེ་ང་ཚོ་དགའ་ཚོར་ཆེན་པོ། ཨ་ནི་ང་ཚོ་བས་དེ་གམ་བདེ་སྐྱིད་ཞེ་པོ་ཞིག་སྤྲད་བྱུང་། སྐྱབས་མགོན་དེ་ཆིབས་བསྒྱུར་གནང་དེ་ག་རང་གིས་ང་ཚོ་བས་ཧ་ལས་དགའ་ཚོར་ཆེན་པོ་བྱུང་། ང་ཚོའི་དབུ་ཁྲིད་རེད། ཡང་ང་ཚོ་དད་པ་ཡོད་གསུང་གི་མ་གཏོགས་ཁོ་ཚོ་ཡང་འདི་བོད་རིགས་ཁ་ཆེ་རེད་བ། དད་པ་ཟེར་དེ་ང་ཚོ་ནང་པ་ཚོས་རེད་བ། ད་ཁ་ཆེ་ཚོས་སོ་སོའི་ཨ་ནི་འགོ་ཁྲིད་ཅིག་དང་སྔ་མ་ཡིན་ན་སོ་སོའི་རྒྱལ་པོ་ཡིན་ཟེར་དང་། བྱས་ཙང་སྐྱབས་མགོན་ཆེན་པོ་ཕ་གིར་ཆིབས་བསྒྱུར་གནང་དང་ཁོང་རྣམས་ཚོ་དགའ་བོ་ཞེ་པོ་གནང་འདུག་ཧ་ལས། ༸གོང་ས་མཆོག་ཁུལ་དེར་ཆིབས་བསྒྱུར་ཐོག་མ་དེ་ཕྱི་ལོ་1975ལོར་བོད་རིགས་ཁ་ཆེའི་གཞིས་ཆགས་རྙིང་པ་ཨིད་གྷ་ནང་གནང་འདུག་དེ་ནས་ཕྱི་ལོ་1988ལོར་གཞིས་ཆགས་གསར་པ་ཧ་ཝལ་ཞེས་པ་དབུ་འབྱེད་དང་སྦྲགས་ནས་ཆིབས་བསྒྱུར་གནང་འདུག་ད་ལན་ཆིབས་བསྒྱུར་ཐེངས་གསུམ་པ་དེ་ཆགས་ཀྱི་ཡོད་པ་རེད། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས་ཞུ། སང་ཉིན་ནི་བོད་རྒྱལ་ལོ་2139དང་རབ་བྱུང་17པའི་གནམ་ལོ་ཆུ་འབྲུག་ལོའི་བོད་ཟླ་6པའི་ཚེས་3རེས་འགྲོགས་ཟླ་སྐར་ཆུ་དང་སྤྱི་ཟླ་7པའི་ཚེས་22རེས་གཟའ་ཉི་མ་དང་འབྱུང་འཕྲོད་མེ་ཆུ་དང་མེ་གཉིས་ཡིན་པའི་ཚེས་ཆ་འབྲིང་། སྔ་དྲོའི་ཆུ་ཚོད་9པ་བར་ཚེས་ཆ་ཞན་ན་ཡང་། དེ་རྗེས་ནས་ཚེ་འཕོས་ནས་ཉིན་གང་ཚེས་ཆ་ལེགས། གཞན་ལས་དོན་སོགས་བྱེད་པར་བཟང་བ་རྣམས་ནི་ཚོང་ལས་བྱེད་པར། སྦྱིན་གཏོང་བྱེད་པ་དང་ནོར་ལྷར་མཆོད་པ། མི་ཆེན་མཇལ་བ། ཁྲུས་ཞུ་བ་དང་ལྷ་གསོལ་བྱེད་པ། དངོས་པོ་ཚུར་ལེན་གྱི་ལས་དང་གོ་གནས་སོགས་འཕར་བའི་དགའ་སྟོན་སོགས་བྱེད་པར་བཟང་། ཡང་སྒོས་སུ་ལོ་རྟགས་འབྲུག་རྣམས་ཀྱི་བླ་གཟའ་ཡིན་པས་དམིགས་བསལ་བཟང་ངོ་ཡོད། ཡིན་ན་ཡང་དེ་ཉིད་བློ་བཅོས་བྱེད་མི་རུང་བ་དང་། བུ་ཡི་གནམ་སྒོ་ཡིན་པས་བུ་ཕྲུག་གི་སྐྱེས་སྐར་དགའ་སྟོན་བྱེད་པ་དང་ཕྲུ་གུ་ཆུང་ཆུང་ནང་ནས་ཕྱི་ལ་ཐོག་མར་འགོ་ཁྲིད་བྱེད་པར་ངན་པ་ཡིན་པས་འཛེམ་པ་གནང་དགོས་པ་ཡིན། གཞན་བག་མའི་གོས་འཚེམ་བཟོ་བྱེད་པ་དང་ལྷ་ཁང་གསར་པའི་རྨང་འདིང་བ་བཅས་ལ་ངན་པས་འཛེམ་གལ་ཆེ་བ་ཡིན། དེ་དོན་ཐུགས་སྣང་ཡོད་པ་ཞུ། ཐུགས་རྗེ་ཆེ།